ནང་པ་སངས་རྒྱས་པ་ཟེར་མཁན་ནི་དང་པོ་ཕྱི་ལོགས་ཀྱི་ལུས་དེ་སྤྱོད་པ་རྒྱ་ལས་སྒུར་སྒུར་མི་ལ་གུས་ཞབས་ཡོད་མཁན་ཅིག་ཡོད་པ་ནོ། འོ་དེ་གཉིས་པ་དེ་ལ་ཁ་ནས་ཕེ་ར་ཤི་བྱེད་སྟངས་དེ་རྒྱ་ལས་ཡོད་པ་ནོ། གསུམ་པ་དེ་ལ་སེམས་ཀྱི་ཁ་བྱེད་ཕྱོགས་དེ་སེམས་ཀྱི་ཀུན་སློང་ཁུར་སྟངས་རྒྱ་ལས་ཡོད་པ་ནོ། འོ་དེ་ཚོ་ཞིག་ཡོད་ན་འགྲིག་ག་ད་དེ་མེད་ན་དེ་ཁོ་དེ་འདྲ་དེ་འདྲ་ནོ་ད། མི་ལ་ཞེད་སྣང་ཁོ་ཙམ་མ་ཆོག་མཁན་ཞིག་སྐྱེ་བ་ནས་མ་ཤི་བར་དུ་མགོ་ཐོན་རྗེས་དུད་འགྲོ་ཀུན་ན་བསམ་བློ་བཏང་དང་ཨ་རི་ག་འདི་གའི་རི་དྭགས་ཤིང་དང་དེ་ཚང་མ་ཁོ་རང་སྐྱེ་བ་ནས་མ་ཤི་བར་དུ་ཁོ་རང་མགོ་ཐོན་བཅུག་ན་ཁོ་ཕྲུ་གུ་མགོ་ཐོན་བཅུག་ན་ཁོ་ཚོ་མགོ་ཐོན་བཅུག་ན། ད་ལྟོ་དང་མི་གཉིས་བར་དུ་བསམ་བློ་གཅིག་ཕ་ར་ཅིག་འོས་པའི་རྒྱལ་དུས། མི་ལ་བསམ་བློ་བཏང་ཅིག་མི་འདྲ་མི་འདྲ་ཡོད་པ་ཟེར། འོ་དེ་ཚོ་སོང་པས་དེ་ནས་སྤྱོད་པ་བཟང་པོ་བྱེད་ཅེས་ཁག་ཆེ་ཤོས་ཡོད་ཆགས་ནོ་ད། སྤྱོད་པ་བཟང་པོ་བྱེད་ཅེས་ཅི་ན་ཆོས་ཀྱི་ཕེ་ར་གཅིག་པ་མ་ནོ། རྒྱལ་བ་རིན་པོ་ཆེ་ལྟད་མོ་ལ་མི་འདོད་ག་རུ་ཤོད་ན། དེ་ནས་མདང་དེ་རིང་ཆོས་ལུགས་ལ་མ་བརྟེན་པའི་བཟང་སྤྱོད་ཟེར་མཁན་གྱི་བཀའ་སློབ་ས་ལ་ཤོད་ནོ། ཆོས་ལུགས་ལ་མ་བརྟེན་པའི་བཟང་སྤྱོད་ཟེར་ན་ཅི་ཟེར་ནོ་ཟེར་ན། དེ་ནས་བཟང་པོའི་སྤྱོད་པ་ཟེར་མཁན་ནི་ཨིན་ཅི་མིན་ཅི་ཆོས་ལ་སློབ་སྦྱོང་བྱས་ནས་ཡོང་དགོས་ཞེས་ཕེ་ར་མ་ནོ། ཆོས་མ་ནི་མ་ཆོག་གི་མི་ཅིག་མི་ཁ་ཅིག་ཆོས་མེད་ཀ་ཟེར་མཁན་འཛམ་བུ་གླིང་ན་ཆོས་ཁས་མ་ལེན་མཁན་མང་པོ་ཡོད་ག་འོ་དེ་ཀུན་ན་ཤི་བ་ནི་ཤི་ནས་ཅི་ཟེར་ཤེས་ནས་ནམ་མ་ཤི་བར་དུ་གོ་འཕང་དེ་ནས་སྤྱོད་པ་བཟང་པོའི་འོ་དེ་ནོ། གོ་འཕང་སྐྱེ་བ་ནས་མ་ཤི་བར་དུ་སྐྱིད་པོ་འདོད་མཁན་རྐྱང་རྐྱང་མ་ནི་སྡུག་བསྔལ་འདོད་མཁན་སུ་ཞིག་མེད་ག་སྐྱིད་པོ་འདོད་སྡུག་བསྔལ་འདོད་དེ་མེད་ན་ད་ལུས་ངག་ཡིད་གསུམ་གྱི་སྤྱོད་པ་དེ་བཟང་པོ་ཞིག་བྱེད། མི་གཞན་ལ་འབྲེལ་བ་ཚང་མ་རྒྱ་ལས་བྱེད། རང་ལ་ཕན་ཐོགས་ཀྱི་བསམ་བློ་འཁོར་ན་གཞན་ལ་ཕན་ཐོགས་བྱས་ན་འོ་དེ་མི་ཚེ་སྐྱིད་པོ་དང་རྒྱུ་དེ་བསྐྱལ་ཐུབ་པའི་ནོ། འོ་དེ་ཡིན་ན་ད་ཆོས་ལུགས་ལ་མ་བརྟེན་པའི་བཟང་སྤྱོད་ཟེར་ནོ། ཆོས་ལུགས་ལ་མ་བརྟེན་པའི་སྙིང་རྗེ་ཟེར་ན་འགྲིག་ག་དཔེར་ན་བ་ལང་ཀུན་ནས་ཁོ་རང་ཕྲུ་གུ་ལ་ཁོ་རང་སྙིང་རྗེ་ཤེས་ནོ། དེ་ཅིའི་བ་ལང་དེ་ཆོས་ལ་སློབ་སྦྱོང་བྱེད་སྙིང་རྗེ་ཤེས་ཡག་ཟེར་ནས་མ་ཤེས་ག་ཁོ་རང་རང་རང་ངང་ཚུལ་གྱི་ཡོད་མཁན་གྱི་ནོ། ཕྲུ་གུ་སྐྱེས་སྐྱེས་ཚར་བ་དང་ཁོས་བ་ལང་ཀུན་ཕྲུ་གུ་ལ་ལྕེ་ལྡག་བཏང་བྱས་ན་དེ་ཚང་མ་ནང་ལོགས་ནས་སྙིང་རྗེ་ནས་ལྕེ་ལྡག་བཏང་དེ་མིན་ཅི་ལྕེ་ལྡག་བཏང་། ཁོ་གྲོད་པ་ལྟོགས་ཏེ་ལྕེ་ལྡག་ནི་བཏང་མ། གྲོད་པ་ཁོ་དེ་ནས་ས་མང་ཐག་ཆོད་བཏང་ནོ་ཁྱི་ཐུག་བཏང་ནོ་དེ་གྲོང་པ་ཀུན་ནས། འོ་དེ་ཙམ་གྱིས་ཁོ་རང་རྒྱུད་ལ་རང་ཤུགས་ཀྱི་སྙིང་རྗེ་ཡོད་ག་ཟེར་ནོ། འོ་དེ་སྙིང་རྗེ་ཡོད་དེ་ག་ནི་ཆོས་ལུགས་ལ་མ་བརྟེན་པའི་བཟང་སྤྱོད་ཟེར། འོ་ད་རྒྱལ་བ་རིན་པོ་ཆེ་དེ་བཀའ་སློབ་ཡོད་ན་མེད་ན་ཅི་ནོ་དེ། ད་འོང་ཚང་མས་ལག་ལེན་ལ་བསྟར་དགོས་ཤེས་ཅིག་ད་དུས་ཚོད་ནོ་ཡ་ད་ག་བཞིན་ལང་མ་ཟེར་སོང་། འོ་དུས་ཚོད་ནོ། ཆོས་ལུགས་ལ་མ་བརྟེན་པའི་བཟང་སྤྱོད་ཟེར་མཁན་དེ། ད་ནང་པ་སངས་རྒྱས་པའི་ཆོས་ཀྱི་རྩ་བ་ཅི་ཡང་བཀར་ཐུབ་ནོ་ཟེར་ན། དེ་ནས་ལྟ་བ་རྟེན་འབྱུང་དང་སྤྱོད་པ་འཚེ་བ་མེད་པ་ཟེར། དེ་ཏན་ཏན་ཧ་གོ་ནོ། ལྟ་བ་རྟེན་འབྱུང་དང་སྤྱོད་པ་འཚེ་བ་མེད་པ་ཟེར། སྤྱོད་པ་འཚེ་བ་མེད་པ་ཟེར་མཁན་ད་ཅི་པའི་སྐོར་ལས་ན་ནོ། འཚེ་བ་མེད་པ་ཟེར་ན་འཚེ་བ་ཟེར་ན་གནོད་སྐྱེལ་བྱེད་ལ་ཟེར་ནོ་ད། གཞན་ལ་གནོད་སྐྱེལ་བྱེད་དེ་ལ་འཚེ་བ། ད་འཚེ་བ་མེད་པ་ཟེར་ན་གནོད་སྐྱེལ་བྱེད་མེད་པ་ཟེར་ན་འགྲིག་ག་དེ་སྐོར་ལས་ལས་བཏང་ན་གཞན་ལ་གནོད་མི་སྐྱེལ་བྱེད། མི་ཡིན་ན་མིས་མཚོན་པའི་དུད་འགྲོ་བ་ལང་དང་དེ་ཚོ་ཅི་དང་ཅི་ཞིག་ཡིན་ན་དེ་ཀུན་ལ་གནོད་མི་སྐྱེལ་བྱེད་ལ་དེ་ནི་འཚེ་བ་མེད་པའི་ལམ། འོ་དེ་སོང་པས་ད་ནང་པའི་ཡུལ་ཀུན་ལ་ཡང་ཙི་པི་ཙི་པི་ཅིག་ར་ལུག་སྲོག་གཅོད་བྱེད་ཀྱི་ནོ། དེ་ག་ཚོ་ཟེར་བ་ལང་སྲོག་གཅོད་བྱེད་ཀྱི་དེའི་རིགས་དེ་ལ་ཙི་པི་ཡང་བསམ་བློ་བཏང་དགོས་ཤེས་པ། ང་ཞིག་ནང་པ་སངས་རྒྱས་པའི་ཆོས་དེ་སྤྱོད་པ་འཚེ་བ་མེད་པ་ཡིན། ད་གཞན་ཆོས་ལུགས་གཞན་པ་ཞིག་ཡོང་དེ་ཁྱི་ཤ་སྤྱོད་པ་འཚེ་བ་མེད་པ་ཡིན་ཟེར་འདུག་པའི་ནང་ལས་ནི་ར་ལུག་གུ་མང་ཐག་ཆོད་བསད་དེ་ཟེར་རུ། བ་ལང་མང་ཐག་ཆོད་བསད་དེ་ཟེར་རུ། དེ་དེ་ཚང་མ་འཚེ་བ་མ་ན་གཞན་ལ་གནོད་སྐྱེལ་དེ་མ་ན་ཟེར་གཅིག་དྲི་བས་བཏང་ན་ད་ག་ཅན་ག་ཅན་ཚར་ཚར་ལས་མོ་ཡང་། ཡང་ནང་པ་སངས་རྒྱས་པའི་ཆག་སྐྱོག་ཅིག་སོང་ག་ནང་པ་སངས་རྒྱས་པའི་ཆག་སྐྱོག་ཟེར་ན་ཧ་གོ་ཆོག་ཅོག་ཙེ་དང་མ་སོང་ཆ་ཚང་མེད་འདི་གིན་ཕེ་པོ་ཆག་བསྡད་མཁན་ཅིག་འོ་དེ་ཚང་མ་དཔེ་ཁག་ཆེ་ནོ་ད། དེ་ཡི་དུས་ཧ་ངེས་མ་ནས་ལུགས་སྲོལ་མང་པོ་ཡོད་པ་དེ། ཡུལ་དང་གྲོང་པ་སོ་སོའི་ནང་ལ་དེ་ནས་དུད་འགྲོ་སྲོག་གཅོད་བྱེད་ཅེས་སྤྱོད་པ་ངན་པ། ད་སྲོག་གཅོད་བྱེད་ན་དེ་ཙམ་སྤྱོད་པ་ངན་པ་ཞིག་ཡོད་མེད་ག་པས་གཞན། ཧང་སྤྲོད་པའི་དོན་དག་ལ་གཞན་བསད་དེ་བཟོས་དེ་ནོ་ད་དེ་བསམ་བློ་བཏང་དང་། ཨ་ལེ་དང་པོ་གཞན་གྱི་དུད་འགྲོའི་ཤའི་དྲི་བཏང་དང་ཧང་ཤའི་དྲི་བཏང་ནས་ཅི་ཉུག་དང་ག་འདྲ་ཞིག་ར། ཙི་པི་ཞིག་ཉག་དང་ན་གསུམ་པ་འོང་ཆོག་པ་དེ་ནི་གཅིག་པ་གཅིག་རྐྱང་ར་གོ་ལོ། ཙོག་སི་ཙོག་ཤི་རྐྱང་རྐྱང་། དེ་ཚོ་བྱ་ནི་སྐྱེ་བ་ཕྱི་མ་ལ་ཅི་ཡོང་དགོས་འདུག་པ་ཟེར་ན། དེ་ནས་དེ་ཟེར་ནོ། ལན་ཆགས། ལན་ཆགས་ཟེར་ནས་ཨ་མ་གནོད་ཅི་བསྐྱལ་དེ་ག་ནང་བཞིན་ལན་ཆགས་དེ་སྐྱེ་བ་ཕྱི་མ་བསྐྱལ་དགོས་འདུག་པ། ཚེ་འདི་ལ་ཧའི་དུད་འགྲོ་བ་ལང་བསད་དེ་ཟ་ན་སོ་སོ་སྐྱེ་བ་ཕྱི་མ་སོ་སོ་དུད་འགྲོ་བ་ལང་ལ་སྐྱེ། ཡང་དེ་ག་ནང་བཞིན་ད་ས་དུད་འགྲོ་བ་ལང་བསད་དེ་ཟ་གི་དེ་ཚང་མ་མི་ཡི་སྐྱེ། ཡང་ཧང་སྐྱེ་ཉག་དེ་ཟ་དགོས་དེ་གི་གཅིག་པ་གཅིག་རྐྱང་ནང་མ་ལེན་ནོ། སྲོག་ལེན། སྲོག་ལེན་མགོ་ལེན། འོ་དེ་ཚང་མ་དེ་ནི་བསམ་བློ་རྒྱ་ལས་ཁུར་དགོས་དེ་ནོ། སྤྱོད་པ་འཚེ་བ་མེད་པ་ཟེར་མཁན་དེ་ལ། དེ་ལུས་ཀྱི་འཚེ་བ་སོགས་མིན་མི་སོགས། ངག་གི་འཚེ་བ་ཟེར་ན་དེ་ནི་གཞན་ལ་སེམས་ལ་ཕོག་ཅེས་ཕེ་ར་བཏང་ཅེས་པས་མི་ངན་ཙོགས་སེ་འབོད། མི་འདྲ་མི་འདྲ་ཁ་ནས་ཚིག་རྩུབ་པོ་རྐྱང་རྐྱང་འབོད་ནས་གཞན་གྱི་སེམས་ལ་གནོད་ཅེས་ཕེ་རེ་བཏང་ན་དོ་ལ་ངག་གི་འཚེ་བ་ཟེར། དེ་སྤངས་ན་ངག་གི་འཚེ་བ་མེད་པ་ཟེར་མཁན་ཆགས་པ། འོ་ད་སེམས་ཀྱི་འཚེ་བ་ཟེར་ན། ཉི་མ་གཅིག་སྐྱེ་བ་ཁོ་གི་ཏན་ཏན་ཁོ་ལ་ངས་གཅིག་ལན་གཅིག་ལོག་ག་ཟུག་ལོག་ན་ལོག་ཁོ་ངས་སྟེར་ཡ་ཟེར། འོ་དེ་ཚང་མ་སེམས་ཀྱི་འཚེ་བ་ནོ། འཚེ་བ་ལའང་ལུས་ཀྱི་འཚེ་བ། སེམས་ཀྱི་འཚེ་བ། ངག་གི་འཚེ་བ། འཚེ་བ་མེད་པ་ལའང་སེམས་ཀྱི་འཚེ་བ་མེད་པ། ངག་གི་འཚེ་བ་མེད་པ། ཡིད་ཀྱི་འཚེ་བ་མེད་པ། འོ་དེ་གསུམ་བྱས་སོང་ན་དེ་ནང་པ་སངས་རྒྱས་པའི་སྤྱོད་པ་འཚེ་བ་མེད་པ་ཟེར་མཁན་དེ་ཆགས་པ། ད་དེ་ནས་ལྟ་བ་རྟེན་འབྱུང་ཟེར་མཁན་དེ་ནི་ཕྲ་རགས་མང་པོ་བཤད་ཆོག་པ། ལྟ་བ་རྟེན་འབྱུང་དེ་ལ་ད་ལས་སླ་ཤོས་ཟེར་ན་ལྟ་བ་རྟེན་འབྱུང་ཟེར་ན་ཧང་རྒྱུ་འབྲས་ཀྱི་རྟེན་འབྱུང་དེ་ལྟ་བ་རྟེན་འབྱུང་དེ་ལས་སླ་ཤོས་བཤད་དེ་ནོ། ད་རྒྱུ་འབྲས་རྟེན་འབྱུང་། ད་དེ་ཀ་རུའང་སྦྱར་ཏེ་བཤད་ཆོག་པ། དཔེར་ན་ཧང་ལས་ཧ་བྱེད་མཁན་ཅིག་ན་ཞིང་ཁའི་སྒང་ལ་སྦྱར་ནས་བཤད་ཆོག་པ། ཞིང་ཁའི་སྒང་ལ་དེ་ནི་ནས་རྒྱ་ལས་ཀྱི་སྐྱེ་བ་ལ་དང་པོ་ཞིང་ཁ་ས་ཞིང་པོ་རྒྱ་ལས་དགོས། ས་ཞིང་རྒྱ་ལས་དེ་གཅིག་པོ་འགྲིག་མ་དེ་རུ་ནས་འགྲོ་འབྲུ་ཞིག་བཏབ་དགོས། ཞིང་དེ་ཡོད་འབྲུ་དེ་བཏབ་དེ་གཉིས་པོ་གཅིག་པོས་འགྲིག་གི་མ་ལུད་རྒྱག་དགོས། དེ་གསུམ་ཀྱང་འགྲིག་གི་མ་ཆུ་བཏང་དགོས། འོ་དེ་ཚང་མ་གཅིག་གཅིག་ལ་བརྟེན་ནས་རྒྱ་ལས་བྱུང་སོང་ན་དེ་རུ་ནས་དེ་ལོ་ཏོག་པོ་རྒྱ་ལས་དེ་མི་ནས་པ་དེ་ལོ་ལྟ་བ་རྟེན་འབྱུང་དེ་ད་རགས་ཤོས་ཅིག་ལས་སླ་ཤོས་ཅིག་ན་དེ་བཤད་ན་འགྲིག་པ། དེ་ནས་ད་དེ་ནི་དེ་གཅིག་པུ་བཤད་དེ་འགྲིག་མ། ད་དེ་ནི་རྒྱ་བཤད་དེ་ཁྱད་པར་ལྟ་བ་རྟེན་འབྱུང་ཟེར་མཁན། དཔེར་ན་ཧང་ད་ས་ཟ་རྒྱུ་འཐུང་རྒྱུ་གོན་རྒྱུ་དཔེར་ན་འདི་ལྟ་བུ་འདི་དེ། འདི་མངར་མོ་ཀ་རུ་ཡི་ག་ཡི་ཆར་རུ་ཆུ་ཧ་གོར་ཆུ་ཧ། ཕ་དུམ་མི་ཁྱོང་ཨ། མ་ན། ད་ཕ་དུམ་ཁོ་རང་བཅོས་ཏེ་བ་ག་ནི་ཁྱོང་ཅི་པ་ད། སོང་བ་ད་ན་ཧང་བསམ་བློ་བཏང་ནས་ཨེ་ཡོད་ངས་ཕེ་ནེ་བཏང་ཉན་ཀྱང་ཁོ་ཅི་ཡས། ཁོས་དང་པོ་ཡོད་མ་བཅོས་ན་ཕེ་ནེ་ཟོས་ཕེ་ནེ་ཟ་ཉན་མི་ཉན་ག་རེ། ཕེ་ནེ་ཟོས་ཏེ་སྤྲོ་པོ་མི་འདྲ། ཨེ་སྐོར་པོ་ངས་ཀྱང་ངས་ཕེ་ནེ་བཏང་ཉན་ཁོ་ཅི་ཡས། ཁོས་དང་པོ་སྐོར་དུ་མ་བཅོས་ན་ཕེ་ནེ་སྐོར་འདི་འདྲ་ཉན་ཅི་ར་མི་འདྲ་མི་ཉན། ཕེ་ནེ་སྐོར་འདི་མི་སྤྲོད། ཕེ་ནེ་ཟོས་ཏེ་མི་འདྲ། འོ་དེ་ཚང་མ་ལྟ་བ་རྟེན་འབྱུང་ཟེར་ཅིའི་ཅི་ལ་བརྟེན་ནས་པས་བཀའ་དྲིན་ལ་བྱུང་ནས་ཡུལ་ལ་བྱུང་ནས་ཟ། འོ་ད་ཡུལ་བཀའ་དྲིན་ཆེན་པོ་ནོ་ད་ཡུལ་ཁོས་བཅོས་ཏེ་དེ་རིང་ང་སྤྲོ་པ་འདྲ། ཡུལ་བཀའ་དྲིན་དཔེར་ན་ཐག་ཐག་མཁན་ཡིན་ན་ཐག་ཐག་མཁན་པོ་བཀའ་དྲིན་ཆེན་པོ་ནོ་ཁོས་སྣམ་བུ་ཐག་ནས་ང་དཀོན་མཆོག་དཀོན་མཆོག་བྱུང་། འོ་ད་དེ་ཚང་མ་ཆ་ང་བྱུང་བའི་བསམ་བློ་བཏང་ན་ལྟ་བ་རྟེན་འབྱུང་ཟེར་མཁན་འོ་དེ་ཚོ་ཟེར་ནོ། ད་ཆོས་ཀྱི་ཐོག་ལ་བསམ་བློ་བཏང་ཁྱེར་ན་ལྟ་བ་རྟེན་འབྱུང་ཟེར་དེ་དཔེ་གཏིང་ཟབ་པའི་སྒང་ལ་སླེབས་ཚར། ལྟ་བ་རྟེན་འབྱུང་། ཆོས་ཅི་དང་ཅི་ཡིན་ན་ཁོ་རང་བཞིན་གྱིས་གྲུབ་པའི་སྟོང་བ་ནོ། རང་བཞིན་གྱིས་གྲུབ་པའི་སྟོང་བ་ཡིན་སྟངས་དེ་ཅི་ནོ་ཟེར་ན་ཅི་དང་ཅི་ལ་བརྟེན་ནས་བྱུང་དུ་ནོ། མ་བརྟེན་པ་བྱུང་སྟངས་དེ་མ་ནི་མེད་ཀ་ཏོ་གསུངས་པའི་ཆོས་ཐམས་ཅད་རང་བཞིན་གྱིས་གྲུབ་པའི་སྟོང་བ་ནོ་ཟེར་བ་ད་སྟོང་པ་ཉིད་སྒང་ལ་བསམ་བློ་བཏང་ན་ལྟ་བ་རྟེན་འབྱུང་རགས་པ་ནི་བསམ་བློ་བཏང་ནས་ཕྲ་མོའི་ཀ་ལྟ་བ་རྟེན་འབྱུང་བསམ་བློ་བཏང་དགོས་རེད་མ་གཏོགས་ལམ་སང་སྟོང་ཉིད་ཟེར་མཁན་གྱི་སྒོམ་ཆོག་ཆོག་དེ་ཚོ་མེད་ཀ་ནོ། འོ་དང་པོ་སློབ་སྦྱོང་མང་པོ་བྱས་ནས་བསམ་བློ་བཏང་རྒྱུ་མེད་ནི། འོ་དེ་ཚོ་ནོ་ད་ལྟ་ཅིའི་མཁྱེན་དགོས་ནོ། སྤྱོད་པ་འཚེ་བ་མེད་པ་དང་ལྟ་བ་རྟེན་འབྱུང་དེ་ནང་པ་སངས་རྒྱས་པའི་དེ་ཡོད་ན་མེད་ན་བཞིན་ཟེར་ནོ། དེ་ནང་པ་སངས་རྒྱས་པའི་ཡོད་ན་མེད་ན་ཡིན་སྟངས་ཅི་ནོ་ཟེར་ན། དཔེར་ན་ཕྱི་རོལ་པ་ཀུན་བསམ་བློ་བཏང་ན་འཇིག་རྟེན་གྱི་ཁམས་ཐམས་ཅད་དེ་ནི་ལྷ་དབང་ཕྱུག་གིས་བཅོས་ཏེ་ནོ་ཟེར་བ། ཚང་མ་ལྷ་དབང་ཕྱུག་གིས་བཅོས་པར་ནོ་ཟེར་དབང་ཕྱུག་ཁས་ལེན་མཁན་གྱི། ད་ལྟ་དྲི་བ་ཅི་སླེབས་པ་ཚང་མ་ལྷ་དབང་ཕྱུག་གིས་བཅོས་པ་རེད་ན། དེ་མི་ཁ་ཤས་ལ་ཟུར་མོ་ཡོང་འདུག་ཁ་ཤས་ལ་སྐྱིད་པོ་ཡོང་འདུག་དུ་བ་ལྷ་དབང་ཕྱུག་བཅོས་ཧ་ཟེར། དེ་ལྷ་དབང་ཕྱུག་ཟུར་མོ་ཡོང་ཆེད་ལྷ་དབང་ཕྱུག་བཅོས་ན་ལྷ་དབང་ཕྱུག་དེ་སྙིང་རྗེ་ཡོད་མཁན་ནི་མ་སོང་བ་དེ་མི་ཚང་མ་ཟུར་མོ་ཡོང་ཆེད་དུ་འགྲིག་མ་རེད། འོ་དེ་སོང་པས་ད་ཁོ་བལྟས་ཁྱེར་ན་དེ་དཀོན་མཆོག་ཚང་མ་དཀོན་མཆོག་དེ་ཅིག་ང་ཅན་ཅིག་དང་སྐུ་ཚ་བརྟན་པོའི་དཀོན་མཆོག་ཅིག་མེད་ག་ཕྱི་རོལ་པ་དཀོན་མཆོག་ཚང་མ་བསམ་བློ་ཏན་ཏན་བཏང་ཁྱེར་ན། འོ་དེ་ཚོ་ལང་ཆགས་པ་ཡ་དེ་ལ་འཇིག་རྟེན་བཀོད་པ་པོ་ཁས་ལེན་པ་ཟེར་ནོ། དང་པོ་ཅི་ནང་པ་སངས་རྒྱས་པ་ཅི་ཟེར་ན་ལྟ་བ་རྟེན་འབྱུང་དང་སྤྱོད་པ་འཚེ་བ་མེད་པ་ཁས་ལེན་ངེས་ཟེར་ནོ། འོ་དེ་ཚོ་ཤེས་ནོ་ད་ཅི་ཞིག་ཉིད་ཀྱི་ཧ་གོ་མ་གོ་ཧ་མ་གོ།